སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཚན་རིག་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་ཐད་བགྲོ་གླེང་བཀའ་བསྡུར་མཛད་པ། སུད་སི་ཇི་ནེ་ཝར་རྒྱ་ནག་ཐོག་རྒྱལ་ཚོགས་ཀྱི་དུས་སྐབས་བསྐྱར་ཞིབ་ཐེངས་31་པ་གནང་སྐབས། རྒྱལ་ཁབ་13་གྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ཐུགས་འཚབ་ཀྱི་དགོངས་ཚུལ་གླེང་བ། ཡང་ཇེ་ནི་ཝའི་ནང་བོད་མི་དང་ཡུ་གུར་བ་སོགས་ནས་རྒྱ་ནག་གཞུང་ལ་རྔམ་སྟོན་གྱི་ལས་འགུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་10་པའི་ཚེས་1་དང་ཕྱི་ལོ་2018་ཟླ་བ་11་པའི་ཚེས་8་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ཟླ་11་པའི་ཚེས་6་ཉིན་ནང་པའི་གཞུང་ལས་བྱུང་བའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་གསུམ་པ་དང་བཞི་པའི་མཐའ་མའི་གཏན་འབེབས་གནང་ཕྱོགས་ཐད་མཁས་དབང་དགེ་བཤེས་ཁག་ཅིག་ལྷན་ཞུགས་ཀྱིས་བགྲོ་གླེང་ཞིག་གནང་འདུག། ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྣམ་གྲྭ་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཚོགས་མི་རྣམ་པ་དང་ལག་བསྟར་རྩོམ་སྒྲིག་པ། སྐུའི་རྒྱ་སྐད་དང་དབྱིན་སྐད་བཅས་ཀྱི་གསུང་སྒྱུར་ལོ་ཙཱ་བ་རྣམ་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དཔེ་ཁྲིད་དགེ་བཤེས་རྣམ་པ་དང་དེ་མིན་ཟུར་ཉན་བཅས་ལྷན་འཛོམས་ཐོག་རྩོམ་སྒྲིག་པ་རྣམ་པ་བཞིས་ས་བཅད་ཆ་བགོས་ལྟར་ལྟ་གྲུབ་ཀུན་བཏུས་ཀྱི་བརྗོད་དོན་ཁག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ན་མེད་པའི་དགོངས་གཞི་དང་འབྲེལ་བའི་བཀའ་སློབ་ལམ་སྟོན་སྩལ་གནང་མཛད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དུས་བཀག་བསྐྱར་ཞིབ་ཐེངས་31་པ་དེ་ཕྱི་ཟླ་11་པའི་ཚེས་6་ཉིན་ནས་ཇི་ནི་ཝར་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་ཚོགས་ཡོད་ཅིང་། ཕྱི་ཚེས་6་ཉིན་ཚོགས་ཞུགས་རྒྱལ་ཁབ་13་གྱིས་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་དང་གཏོང་བཞིན་པའི་ཐད་ཐུགས་འཚབ་ཡོད་པའི་གླེང་སློང་གནང་བ་དང་། དེ་དག་གི་ཁོངས་ནས་ཡུལ་གྲུ་དགུའི་སྐུ་ཚབ་ཀྱིས་བོད་ནང་ཆོས་དད་རང་དབང་དང་འདུ་འཛོམས་འགྲུལ་བཞུད་བཅས་ཀྱི་རང་དབང་དགོས་པ་དང་འབྲེལ་བའི་རྒྱབ་གཉེར་དོན་ཚན་12་བྱས་པའི་ཡིག་ཆ་ཞིག་འདེམས་སྤེལ་གནང་ཡོད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དུས་སྐབས་བསྐྱར་ཞིབ་འདི་ལོ་ལྔ་རེའི་མཚམས་སུ་ཐེངས་རེ་གནང་སྲོལ་ཡོད་ཅིང་། འདི་ལོའི་བསྐྱར་ཞིབ་སྐབས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་སོགས་ཀྱི་མི་རིགས་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་གཏོང་བཞིན་པའི་གནད་དོན་ཐད་ནུས་ཤུགས་ལྡན་པའི་ཐོག་ནས་ཐེར་འདོན་བྱ་རྒྱུའི་ལས་འགུལ་སྤེལ་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་ཆེས་མཐོའི་ལས་བྱེད་པ་དང་། གཞན་ཡང་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ། བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཞུ་གཏུག་གནང་མཁན་མང་དག་ཅིག་ཇི་ནི་ཝར་མཉམ་འབྱོར་གྱིས་མཉམ་འདུས་ཀྱི་ལས་འགུལ་སྤེལ་འདུག། ཕྱི་ཚེས་6་ཉིན་ནིའུ་ཛི་ལན་གྱིས་དེ་སྔ་ཕྱི་ལོ་2013་ལོར་བོད་རྒྱའི་གྲོས་མོལ་ཆད་པ་དེ་བསྐྱར་གསོ་དགོས་རྒྱུ་ནན་བརྗོད་གནང་འདུག་ལ། ཨོ་སི་ཀྲི་ཡ་དང་ཉི་ཧོང་། དབྱིན་ཡུལ་བཅས་ནས་བོད་ཀྱི་སྐོར་ངག་ཐོག་ནས་གླེང་སློང་གནང་ཞིང་། སྦེལ་ཇམ་དང་དབྱིན་ཡུལ། སུའེ་ཏན། ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ། འཇར་མ་ནི་དང་སུའི་ཙི་ལན་བཅས་ཀྱིས་ཡིག་ཐོག་ནས་རྒྱ་ནག་གཞུང་ལ་སྔོན་ཚུད་ནས་དྲི་བ་བཏང་ཡོད་པ་རེད། ཨ་མི་རི་ཀའི་ངོས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པ་ཐེར་འདོན་གནང་འདུག་པས། བོད་རང་དབང་སློབ་ཕྲུག་ཚོགས་པས་གསལ་བསྒྲགས་སྤེལ་དོན་ལ་གཞིགས་ན། དེ་ནི་བོད་དོན་ལ་དོ་ཁུར་གྱི་རྣམ་འགྱུར་གསལ་པོ་སྟོན་པར་ངོས་འཛིན་གནང་གི་ཡོད་པ་གསུངས་འདུག། རྒྱ་ནག་གཞུང་གི་སྐུ་ཚབ་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཆེས་ཡར་རྒྱས་ཀྱི་གྲུབ་འབྲས་ཆེན་པོ་ཐོན་ཡོད་ལུགས་བརྗོད་དེ། སྐྱོན་བརྗོད་ཁག་ལ་ངོས་ལེན་བྱས་མེད་པ་རེད། ཡང་ཕྱི་ཚེས་6་ཉིན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དུས་བཀག་བསྐྱར་ཞིབ་ཐེངས་31་པ་དེ་གནང་འགོ་ཚུགས་པ་དང་བསྟུན། མཉམ་འབྲེལ་རྒྱལ་ཚོགས་མདུན་བོད་པ་དང་ཡུ་གུར་ཁ་ཆེ། ལྷོ་སོག་པོ། དེ་བཞིན་ཐེ་ཝན་དང་ཝེད་ནམ་མི་རིགས་འདུ་འཛོམས་ཀྱིས་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་སྟེ། ཡུ་གུར་ཁ་ཆེ་མི་རིགས་སྟོང་ཕྲག་མང་པོའི་དཀའ་སྡུག་གླེང་བ་དང་མཉམ་དུ། ངོ་རྒོལ་དེའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་མང་པོ་མཉམ་ཞུགས་གནང་ཡོད་ཅིང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་དང་། ཕྱི་ལོ་2009་ལོ་ནས་ད་བར་བོད་མི་150་ལྷག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་ལོ་བཞི་རེའི་མཚམས་འགྲོ་བ་མིའི་ཐོབ་ཐང་གི་ཐད་ཞན་ཆ་ཡོད་པའི་རྒྱལ་ཁབ་ཚོར་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡོད་མིན་བསྐྱར་ཞིབ་དྲི་རྩད་གནང་སྲོལ་ཡོད་པ་བཞིན། རྒྱ་ནག་གཞུང་ལ་བསྐྱར་ཞིབ་དྲི་རྩད་གནང་པའི་སྐབས་དང་བསྟུན་ཏེ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སི་འོད་ཟེར་གྱི་མདུན། རྒྱ་ནག་གཞུང་གི་དབང་སྒྱུར་འོག་དཀའ་སྡུག་མྱོང་མཁན་བོད་པ་དང་། ཡུ་གུར། ལྷོ་སོག་པོ་བཅས་གྲངས་ཉུང་མི་རིགས་རྣམས་ཀྱི་ཐོག་ཧོང་ཀོང་། ཐའེ་ཝན། དེ་མིན་ཝེད་ནམ་གྱི་སྐུ་ཚབ་བཅས་ཁྱོན་བསྡོམས་མི་གྲངས་1000་ལྷག་ཙམ་ལྷན་འཛོམས་ཀྱིས་པ་ལ་སི་འོད་ཟེར་ནས་ཐད་དྲངས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མགྲིན་དབྱངས་གཅིག་གིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་ལས་ད་བར་བཟང་ཕྱོགས་ཀྱི་འགྱུར་བ་བཏང་མ་སོང་། མཉམ་འབྲེལ་རྒྱལ་ཚོགས་ནས་དྲི་རྩད་ནན་པོ་གནང་རོགས་ཅེས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། མཚམས་འདིར་བོད་དང་ཡུ་གུར་གཉིས་ཀྱིས་རྒྱལ་གླུ་རྔ་ལྡིང་བྱས་ཏེ་བཏང་སོང་། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་ཐོག་རང་སྣང་གང་དྲན་གྱི་སྲིད་བྱུས་ལག་བསྟར་བྱས་པ་ཡིན་ཙང་། ཡུ་གུར་མི་མང་རྣམས་འུ་ཐུག་ཐབས་ཟད་དེ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱི་ཡོད། ངོ་རྒོལ་བྱེད་མཁན་ཚོར་རྒྱ་ནག་གཞུང་གིས་འཇིགས་སྐུལ་དྲག་སྤྱོད་པ་རེད་ཅེས་ཉེས་མིང་བཏགས་ཏེ། ཡུ་གུར་བ་ས་ཡ་1་ལྷག་ཙམ་ལ་རྡུང་རྡེག་སེམས་ཀྱིས་མི་བཟོད་པ་བཏང་བས་མི་ཚད། ཡུ་གུར་མི་མང་རྣམས་ད་ལྟ་སྡུག་བསྔལ་གྱི་གཅོང་རོང་ནང་ལྷུང་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་མགོན་སྐྱབས་མཛད་རོགས་ཅེས་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོར་སྐད་འབོད་ནང་མཉམ་ཞུགས་གནང་པའི་བརྒྱུད་རིམ་གྱི་ཁྲོད་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱལ་སྤྱིའི་མི་མང་དང་རྒྱ་ནག་མི་མང་ཚོ་ལ་ཡ་ཨ་ནི་ང་རང་ཚོ་བོད་ཀྱི་གནས་སྟངས་རེད། ད་ག་ནང་བཞིན་ཤར་ཏུར་ཀི་སི་ཐན་གྱི་གནས་སྟངས་རེད། འདི་ཚོ་ང་ཚོ་ད་རིང་ངོ་སྤྲོད་བྱེད་ཡས་ཀྱི་ད་གོ་སྐབས་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་མིན་སོང་ཙང་ད་རིང་ཚོགས་འདུ་འདི་ད་གལ་ཆེན་པོ་ཞེ་དྲག་བྱས། འདི་ག་ནང་བཞིན་ཚོགས་འདུ་གི་ཕྱི་ལོགས་ལ་ཡིན་པ་ནས་ང་ཚོའི་ངོས་ནས་ཨ་ནི་ཅིག་རྣམ་པ་ཅིག་སྟོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་མིན་སོང་ཙང་ང་ཚོ་ཐད་ཀར་ད་རིང་ད་ཡ་རྡ་རམ་ས་ལ་ནས་བཅར་དགོས་ཡ་དེ་འདུག་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཡང་ཡོ་རོབ་སྤྱི་འཐུས་ནས་གསུང་བཤད་གནང་པའི་དགོངས་དོན་འགྲེལ་བརྗོད་གནང་དོན་དུ། གཉིས། ད་སོག་པོ་དང་ད་ལྟ་ཤར་ཏུར་ཀི་སི་ཐན་གྱི་མི་རིགས་ཆ་ཚང་ལ་ཡང་ང་ཚོའི་གནས་སྟངས་ནང་བཞིན་རྒྱ་ནག་གིས་ཁྱོད་ཚོ་ལ་གྱོང་གུན་བཏང་གི་ཡོད་རེད། བྱས་ཙང་ང་ཚོར་སེམས་ཚོར་དུ་ཡོད། ང་ཚོ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་ཡང་ལན་སྐྱེལ་དགོས་ཀྱི་རེད། ཨ་ནི་ང་ཚོ་ཕྱི་ལོགས། མཇུག་ཏུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་གོ་སྒྲིག་གནང་པའི་བསྐྱར་ཞིབ་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དང་སུད་སི་དོན་གཅོད་སོགས་ལ། ད་བར་བོད་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་ཞན་ཆ་ཡོད་པའི་ཞོར་འབྱོར་སྙན་ཞུ་འབུལ་གནང་མཛད་པ་བཞིན། དོན་དངོས་ཀྱི་ཐོག་རྒྱ་ནག་གཞུང་ལ་དྲི་རྩད་གནང་མཁན་ཇི་ཙམ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་རྒྱ་ནག་ལ་ལོ་བཞིའི་འགྲོ་བ་མིའི་ཐོབ་ཐང་གི་དུས་ཚོད་ཀྱི་དུས་བཀག་གི་དྲི་རྩད་འདི་ནང་ལ་ཡང་རྒྱལ་ཁབ་ད་རེ་ཟུང་མི་འདུག་གཞན་ཡོངས་རྫོགས་ཀྱི་ད་དེ་སྐར་ཆ་45 45ཨ་ནི་དྲི་བ་དྲི་ཡ་དང་ཨ་ནི་དེ་གཏམ་བཤད་བྱས་འདུག་བ། དེ་རྒྱལ་ཁབ་ཚང་མས་ཞུས་སོང་། བོད་པའི་བོད་དོན་མིང་འབོད་ནས་ཨ་ནི་རྒྱ་ནག་ལ་ཡ་ད་ཅིག་དྲི་བ་དྲི་མཁན་དང་ཨ་ནི་གནས་ཚུལ་གཏམ་བཤད་བྱེད་མཁན་དེ་རྒྱལ་ཁབ་12འདུག་ཆ་བཞག་སྤྱི་ཡོངས་ཀྱི་སྡོམ་བརྒྱབ་པ་ཡིན་ན་ད་ཡག་པོ་བྱུང་སོང་བསམ་གི། ག་ཟེ་ང་ཚོ་དངོས་ཡོད་གནས་ཚུལ་བཤད་དགོས་རེད་བ་ལ། དངོས་ཡོད་གནས་ཚུལ་གྱི་ཞེ་དྲག་ཡག་པོ་བྱུང་སོང་བསམ་གི། ག་རེ་ཟེར་དུས། རྒྱལ་ཁབ་ཆེ་ཡ། ད་དཔེ་གནད་ཡོད་ཞུས་ནས་ཆོག་གི་རེད་བ། བྱེད་དུས་རྒྱལ་ཁབ་དེ་ཚོས་ཀྱི་ཚོར་བ་ཞེ་དྲག་ཤུགས་ཆེན་པོ་བསྟན་སོང་། སྤྱི་ཡོངས་ཀྱི་རྒྱ་ནག་རང་ལ་འདས་པའི་གི་ལོ་གི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡ་ད་རིགས་ཁ་ཤས་ལ་ཏོག་ཙམ་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་པའི་གནས་སྟངས་དེ་ཚོ་ཤེས་སོང་ཨ། ལྷག་པར་དུ་ཅིག་ད་ལྟ་བོད་གཙོས་པའི་གི་ཨ་ནི་ཤིན་ཅང་རེད། ད་ནང་བཞིན་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ལ། སྔོན་མ་ལས་སྡུག་ཏུ་མ་གཏོགས་པའི་ཡག་ཏུ་ཕྱིན་མེད་པའི་གི་ཚོར་བ་ཤུགས་ཆེན་པོ་བསྟན་སོང་ཨ། ད་ནང་བཞིན་ང་ཚོ་བོད་གནས་སྟངས་ཐོག་ལ་རྒྱལ་ཁབ་ད་12ཅིག་གིས་གཅིག་མཇུག་གཉིས་མཐུད་བྱས་ནས་དཔེ་ཟུར་དུ་བཏོན་ཅིག་གསུངས་སོང་། པའི་གནས་ཚུལ་དེ་རྒྱལ་ཁབ་12ཀྱིས་ཟུར་དུ་བཏོན་ཡོང་གི་ན་རྒྱ་ནག་གཞུང་གི་རྣམ་འགྱུར་ག་འདྲ་བསྟན་སོང་། ཨོ། རྒྱ་ནག་གཞུང་གིས་དཔེ་ད་ལྟ་ད་ང་ཚོ་བོད་ནང་དང་ཤིན་ཅང་ནང་གི་གནས་སྟངས་ལ་སེམས་འཚབ་ཡོད་གསུང་མཁན། ད་ཨོ་སི་ཀྲོ་ལི་ཡ་ནས་འཇར་མ་ནི། ཨ་རི། དབྱིན་ཇི་ལུང་པ། སྲིད་འཛིན་ཁོ་རང་ཚོ་ཟུར་དུ་མིང་བཏོན་བྱས་ནས་ཨ་ནི་འདི་ཚོ་ཅིག་རྒྱལ་ཁབ་ཉུང་ཤས་ཅིག་གིས་ང་ཚོ་འདི་ནང་ལོགས་ལ་ཐེ་བྱུས་བྱེད་རྒྱུ་དེ་ལ་ཨ་ནི་མོས་མཐུན་མེད། དེ་ཨ་ནི་དྲང་པོ་ཅིག་མ་རེད་ཞེས་བྱས་ནས་དགག་ལན་བྱེད་ཡ་དང་མ་འདོད་རྣམ་འགྱུར་འདྲ་ཤུགས་ཆེན་པོ་ཅིག་བསྟན་སོང་། རེ་འདུན་བཏོན་མཁན་ད་བློ་འཚབ་བཏོན་མཁན་རྒྱལ་ཁབ་12ད་རིང་བྱུང་སོང་སྟེ། རེ་འདུན་བཏོན་མཁན་རྒྱལ་ཁབ་དགུ་བྱུང་སོང་། དགུ་གིས་རེ་འདུན་མ་འདྲ་12ཅིག་སླེབས་ཤག་སོང་ཙང་རེ་འདུན་དེ་ཚོ་བལྟས་པ་ཡིན་ན་རྩ་བའི་བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་དབང་མེད་པ་དང་། བཀའ་མོལ་གནང་ཡ་དང་། གཏམ་བཤད་བྱེད་ཡ་གི་རང་དབང་མེད་པ་དང་། ཨ་ནི་བོད་ནང་ཁུལ་ས་ཁུལ་ནང་ཁུལ་འགྲོ་ཡ་ལ་དབང་ཆ་མེད་པ་གི་དེའི་ཐད་ལ་ཤུགས་ཆེན་པོ་ཅིག་གསུངས་སོང་། ཡིན་ཁ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། གཟའ་འཁོར་གཅིག་གི་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་རྒྱ་རིགས་ཚན་རིག་པའི་ལྷན་དུ་ཚད་མཐོའི་དངོས་ཁམས་ཚན་རིག་སྐོར་དང་འབྲེལ་བའི་བགྲོ་གླེང་ཐོག་མ་དེ་ལེགས་གྲུབ་བྱུང་ཡོད་པ་ལྟར། རྒྱ་རིགས་ཚན་རིག་པ་དང་གཞན་ཡང་ཟུར་ཉན་དུ་རྒྱ་རིགས་ཙམ་གྱིས་མ་ཚད། རྒྱ་གར་ལྷོ་ཕྱོགས་གདན་ས་ཁག་ནས་ཚན་རིག་སློབ་གཉེར་གནང་མཁན་གྱི་བླ་སྤྲུལ་དགེ་བཤེས་སོགས་མང་དག་ཅིག་ལྷན་བཅར་ཞུས་པ་ལྟར། ཚོགས་བཅར་བ་ཚན་རིག་ཐོག་སློབ་སྦྱོང་ཡུན་རིང་གནང་མཁན་བོད་པའི་དགེ་འདུན་པ་ཁག་ཅིག་གིས་ཚོགས་འདུ་དེ་བརྒྱུད་ནས་ཕྱོགས་གཉིས་ཀར་ཕན་རླབས་བྱུང་བའི་སྐོར་འགྲེལ་བརྗོད་གནང་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པ་མཉམ་དུ་ཚད་མཐོའི་དངོས་ཁམས་དང་འབྲེལ་བའི་བགྲོ་གླེང་ཚོགས་གནང་ཡོད་པ་དེ་བརྒྱུད་ནས་མཉམ་ཞུགས་གནང་མཁན་ནང་པའི་དགེ་འདུན་པ་ཚོར་ཕན་ཐོགས་དང་གཟིགས་ཚུལ་ཇི་བྱུང་སྐོར་བཅར་འདྲི་ཞུས་པའི་གནས་ཚུལ་ཞིག་ཡོད། དེ་ཡང་ཉེ་ཆར་2018ཟླ་བ་11གི་ཚེས་1ནས་3བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པ་མཉམ་དུ་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་གནང་ཡོད་ཅིང་། སྐབས་དེར་ནང་པའི་དགེ་འདུན་པ་ཚན་རིག་སློབ་གཉེར་གནང་མྱོང་མཁན་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད་པར་སོང་། ཁོང་རྣམ་པར་ཚོགས་འདུ་འདི་བརྒྱུད་ནས་ཕན་ཐོགས་དང་གཟིགས་ཚུལ་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས། རྒྱ་གར་ལྷོ་ཕྱོགས་གདན་ས་ཆེན་མོ་དགའ་ལྡན་བྱང་རྩེ་གྲྭ་ཚང་ནང་སློབ་གཉེར་གནང་ནས་འདི་ལོ་དགེ་ལུགས་རྒྱུགས་སྤྲོད་ཐོན་པ་དང་། དེ་བཞིན་ཨ་མི་རི་ཀ་ཨེ་མོ་རི་མཐོ་སློབ་ནང་ཐེངས་དང་པོར་ཕེབས་མཁན་དགེ་འདུན་པ་དྲུག་གི་ཁོངས་ཡིན་ཅིང་། ལོ་གསུམ་ཨེ་མོ་རིར་ཚན་རིག་སློབ་གཉེར་གནང་མྱོང་མཁན་དགེ་བཤེས་བློ་གྲོས་བཟང་པོ་ལགས་ཀྱིས། དེ་སྔོན་ནུབ་ཕྱོགས་པའི་ཚན་རིག་དང་ལྷན་དུ་ཚོགས་གནང་བའི་ཚོགས་འདུ་དང་། ད་རེས་རྒྱ་རིགས་ཚན་རིག་མཉམ་དུ་ཚོགས་གནང་བའི་ཚོགས་འདུ་གཉིས་ཀྱི་དབར་ཁྱད་པར་ཇི་ཡོད་སྐོར། ནམ་རྒྱུན་ཨ་ནི་ནུབ་ཕྱོགས་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་དོན་དག་རྡོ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 ག་ཨ་ནི་ཡང་སྐུ་མདུན་གྱིས་ཡང་སེ་ཡང་སེ་བར་སྐབས་དེ་ལ་བཀའ་འདྲི་གནང་གི་ཡོད་རེད་བ། འདི་ནང་ཁོ་རང་ཚོ་ཨ་ནི་ཤེས་ཀྱི་ཡོད་པ་ཡིན་སོང་ཙང་ཨ་ནི་གཅིག་དོན་དག་གང་ཉུང་ཉུང་ཞིག་རྡོག་རྡོག་ཞིག་མར་ཞུ་ཐུབ་ཡ་གི་ད་དོན་སྙིང་འདྲ་བོ་ཞིག་མར་ཞུ་ཐུབ་ཡ་གི་ཐབས་ཤེས་གནང་ཡ་ཞོར་འབད་བརྩོན་གནང་ཡ་ཞོར་བ། འདི་འདྲའི་གནང་བསྡད་པ་གཅིག་དང་། ད་རྒྱ་རིགས་ཀྱི་ད་ལྟ་ཚན་རིག་པ་དེ་ཚོ་གྲས་དེ་ཁོ་རང་ཚོ་ད་ད་རིང་ཐོག་མ་ཡིན་པ་ཡིན་སོང་ཙང་ཨ་ནི་ཁོ་རང་ཚོ་འགྲེལ་བཤད་དེ་གང་རྒྱས་རྒྱས་ཤིག་འདུག་སེ་མར་གནང་ཡ་གི་འདུག་བཤད། ཨ་ནི་སྤྱིའི་ཆ་ནས་ཁོ་རང་ཚོ་སོ་སོའི་གི་ད་ཕ་གིའི་སློབ་སྦྱོང་གི་ར་བའི་གི་ཁྱད་ལས་གནང་ས་ཞིག་ཡོད་རེད་བ། ད་དེ་ཚོ་སྒང་ལ་ཡང་དཔེ་མི་སྲིད་པའི་གི་ཕུལ་དུ་བྱུང་བ་ཨ་ནི་ཚད་མཐོན་པོ་སོན་པ་དེ་འདྲས་ཡིན་པའི་ཚོར་སྣང་གཅིག་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཚན་རིག་པ་ཚོར་ཐུགས་ཁུར་དང་ཐུགས་རེ་ཡང་ཆེན་པོ་གནང་བཞིན་ཡོད་པ་དང་། དེ་ཡང་རྒྱ་རིགས་མཉམ་དུ་འབྲེལ་ཐག་ཉེ་རུ་གཏོང་ཡ་དང་། ནང་པའི་ལྟ་གྲུབ་ནང་སེམས་ཁམས་ཚན་རིག་ཐོག་རྣམ་གཞག་མང་པོ་ཞིག་གསུངས་ཡོད་པ་དེ་བརྒྱུད་ནས་རྒྱ་རིགས་དང་མཉམ་དུ་ལྟ་གྲུབ་དང་ཆོས་ལུགས་གང་ཅིའི་ཐོག་ནས་འབྲེལ་ཐག་ཉེ་པོ་ཡོད་པ་དེ་གཟིགས་ནས་ཁོང་ཚོ་མཉམ་དུ་གུ་ཡངས་པོའི་ཐོག་ནས་བཀའ་བསྡུར་གནང་ཡ་ཡོད་པའི་སྐོར་བཀའ་ཕེབས་ཡོད་ཅེས། ནུབ་ཕྱོགས་ཀྱི་ཚན་རིག་པ་དེ་ཚོ་མཉམ་དུ་བགྲོ་གླེང་བྱས་ཨ་ནི་བཀའ་སློབ་མང་པོ་གནང་དགོས་དུས་ཙམ་པ་ལ་ཡང་ང་ཚོའི་གི་ལྟ་གྲུབ་ཀྱི་ནང་ལོགས་ཀྱི་གནས་ཚུལ་མང་པོ་ཞིག་ཕར་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་སྐུ་མདུན་ཁོ་རང་གིས་སྤྱིར་བཏང་ཕ་གི་ལ་མི་ལ་ད་གང་ཐུབ་ཐུབ་ཅིག་ཕན་ཐུབ་ན་བསམ་པའི་དགོངས་པ་བཞེས་ཀྱིས་གསུང་གི་ཡོད་རེད་དེ། ཡང་ཕ་གི་ཡུལ་མི་དེ་ཚོ་གྲས་དེ་གིས་ཡང་དགོངས་པ་ཏག་ཏག་ཅིག་ལེན་མ་ཐུབ་པ་ཡིན་པ་ཡིན་ན་ཡང་ཁོ་ཚོ་དགོངས་ཚུལ་ལོག་ཕྱོགས་ལ་འགྲོ་ཡ་གི་ཉེན་ཁ་བྱུང་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་སྐུ་མདུན་གྱིས་ད་ད་ལྟ་རྒྱ་རིགས་དང་ཚན་རིག་མཉམ་དུ་བགྲོ་གླེང་གནང་པ་ཡིན་ན་ཏོག་ཙམ་ཅིག་གུ་ཡངས་འདྲ་བོ་དེ་འདྲས་ཡོང་གི་འདུག་གསུང་ཡ་ཞིག་འདུག་ར། འོ་འདི་རེད་བསམ་གྱི་འདུག་ལགས། ཡང་རྒྱ་གར་ལྷོ་ཕྱོགས་གདན་ས་ཆེན་མོ་སེར་བྱེས་གྲྭ་ཚང་ནང་ལོ་ངོ་20ལྷག་རིང་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་བ་དང་། དེ་ནས་ད་ལྟ་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་དགེ་རྒན་གནང་བཞིན་པ་ལོ་10ཡས་མས་ཤིག་ཚན་རིག་གི་སློབ་གཉེར་གནང་བ་མ་ཟད། དབུ་མའི་ལྟ་སྒོམ་དང་ཚན་རིག་གི་རྣམ་གཞག་ཞེས་པའི་དཔེ་དེབ་རྩོམ་པ་པོ་དགེ་བཤེས་བསོད་ནམས་དབང་ཕྱུག་ལགས་ཀྱིས་ད་རེས་ཀྱི་ཚོགས་འདུ་དེ་དོན་དངོས་དང་མི་འདྲ་བའི་ཚོགས་འདུ་ཞིག་ཆགས་ཡོད་པའི་སྐོར་ལ། ད་ལྟའི་ཚད་རྡུལ་དངོས་ཁམས་རིག་པ་ཟེར་དེའི་ནང་ལོགས་ལ་རྒྱལ་སྤྱིའི་རྙོག་འཛིང་ཆེ་ཤོས་གཅིག་ལ་ཡ། ཨ་ནི་སྲོལ་རྒྱུན་དངོས་ཁམས་ཚན་རིག་པ་ཚོས་བཞག་མ་ཐུབ་ཡ། ལྷག་པར་དུ་ཨོ་ལི་བར་ཨན་སི་ཊན་གྱིས་ཏག་ཏག་ཅིག་བཞག་མ་ཐུབ་ཡ། ཡང་ན་ཨོ་ལི་བར་ཨན་སི་ཊན་གྱི་རྣམ་གཞག་མང་པོ་ཅིག་ནོར་འགྲོ་ས་གི་མཚམས་དེ་འདྲའི་ཅིག་ལ་ད་ནི་ང་ཚོ་བགྲོ་གླེང་དེ་ཁ་ཕྱོགས་པ་རེད་པ། དེ་ཡིན་དུས་སྐབས་ལ་ད་ནི་རྒྱལ་སྤྱི་དེ་ཡང་དམིགས་བསལ་ཅིག་གི་ཐོག་ནས་ཚན་རིག་པ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ནང་པའི་ལྟ་གྲུབ་ཐོག་ནས་དམིགས་བསལ་ཁོ་རང་ཚོ་ལ་ཚོར་སྣང་མང་པོ་ཅིག་རག་ཡོད་པའི་གནས་ཚུལ་དེ་འདྲ་གོ་ཡ་འདུག། མ་འོངས་པར་བགྲོ་གླེང་འདིའི་རིགས་སྐབས་ནང་པའི་མཁས་དབང་ཚོའི་ངོས་ནས་ཚད་མཐོ་རུ་གཏོང་ཐབས་ཀྱི་འགན་བཞེས་གནང་དགོས་པའི་གནས་སྟངས་འདུག་ཅེས། བྱས་ཙང་མ་འོངས་པ་ལ་ང་ཚོ་བགྲོ་གླེང་དེ་སྤུས་དག་རུ་བཏང་ཡ། ང་རང་ཚོའི་རིག་གཞུང་དེ་འཛམ་བུ་གླིང་ནང་ལ་མུ་མཐུད་ནས་རྒྱུན་གནས་ཐུབ་ཡ་ལ། ང་རང་ཚོའི་ནང་པའི་ཕྱོགས་ཀྱི་མཁས་དབང་ཚོས་དམིགས་བསལ་གྱི་དེ་འགན་ཆེན་པོ་འདུག། དམིགས་བསལ་གྱི་ཁྱབ་ཁོངས་གནད་འགག་ཆེ་ས་དེ་གས་ལ་དོ་སྣང་བྱས། དེའི་ནང་ལོགས་ནས་དཀའ་གནད་ཡོད་ས་དེ་གས་དེ་ནང་རྒྱུས་ཚོས་ཡག་པོ་ཞིག་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་བགྲོ་གླེང་འདི་འདྲའི་གོ་སྐབས་སླེབས་ཡོད་དུས་ག་ནི་ཁོ་གཞན་དག་གས་མ་དགོས་ཡ་ཅིག་ཧ། དེ་མ་ཉིད་དེ་པ་བྲིས་ཐུབ་ཡ་ཅིག། ཨ་ནི་བགྲོ་གླེང་ཡོང་ཡ་གི་ཞེ་ཕན་ས་རེད་བསམ་སོང་ཅིག། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པ་མཉམ་དུ་ཚོགས་འདུ་ཐེངས་དང་པོ་ཆགས་ཀྱི་ཡོད་ཅིང་། ཐེངས་འདིའི་ཚོགས་འདུའི་ནང་ཕྱི་ལོ་1986ལོར་རྫས་སྦྱོར་རིག་པའི་ཐོག་ནོ་བེལ་གཟེངས་རྟགས་བཞེས་མྱོང་མཁན་ཐའེ་ཝན་མི་རིགས་ཀྱི་ཚན་རིག་པ་སྙན་གྲགས་ཅན་ལི་ཡོན་ཀྲུའུ་གཙོས་པའི་ཚན་རིག་པ་དགུ་དང་གཞན་ཡང་ཤེས་ཡོན་མི་སྣ་50འདུ་འཛོམས་གནང་ཡོད་པ་རེད། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་ཉེ་བའི་དུས་ཡུན་རིང་པོར་རྒྱ་གར་བྱང་ཤར་དང་བལ་ཡུལ་ནང་གི་དད་ལྡན་པ་གནས་འཁོད་ས་ཁུལ་མང་པོར་ཆིབས་བསྒྱུར་བསྐྱངས་ནས་འགྲོ་བའི་དོན་མཛད་བཞིན་པ་ལྟར། ད་ལམ་ཁྲི་འཛིན་རིན་པོ་ཆེ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ཏུ་སེར་བྱེས་འགྲོ་ཕན་གླིང་དུ་སེར་སྐྱ་མི་མང་བརྒྱ་ཕྲག་དུ་མར་ནང་ཆོས་ངོ་སྤྲོད་གནང་བའི་སྐོར། སྒང་ཏོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པར་དད་ལྡན་སེར་སྐྱ་མང་ཚོགས་ལ་ཞེན་པ་གཞན་འདྲེན་གྱི་ཆོས་འབྲེལ་དང་ནང་ཆོས་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་སྒང་ཏོག་སེར་བྱེས་འགྲོ་ཕན་གླིང་མཁན་བླ་འདུས་མང་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དཔལ་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་ཡུལ་མི་དང་འགྲོ་ཕན་གླིང་དགོན་པའི་མཁན་བླ་འདུས་མང་ཡོངས་ལ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་བཀའ་སློབ་གནང་དོན་གཙོ་བོ་ནི། སྤྱིར་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་གདུལ་བྱ་སོ་སོའི་ཁམས་བསམ་པ་མོས་པ་དང་བསྟུན་ནས་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་གསུངས་ཡོད་པ་དེ་དག་ཐམས་ཅད་སེམས་རྒྱུད་འདུལ་བའི་ཆེད་དང་། གདུལ་བྱ་རྣམས་འཁོར་བ་དང་ངན་སོང་གི་གནས་ལས་བསྒྲལ་ནས་གནས་སྐབས་ཐར་པའི་གོ་འཕང་དང་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་གསུངས་པ་ཞིག་ཡིན་དུས། ང་རང་ཚོས་ཆོས་བྱེད་མཁན་གྱི་ངོས་ནས་ཀྱང་ཐོག་མར་ཀུན་སློང་བཟང་པོ་གསོལ་བཏབ་པའི་སྐབས་སུ་ངེས་འབྱུང་གི་བསམ་པ་དེ་ངེས་པར་དུ་རྒྱུད་ལ་སྐྱེ་དགོས་སྐོར་བཀའ་སྩལ་ཡོད་པ་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་འཁོར་བ་ལས་ཐར་བའི་ཆེད་དུ་གསུངས་པའི་དམ་པའི་ཆོས་རྩ་ཆེན་པོ་འདི་སོ་སོའི་ངོས་ནས་འཁོར་བའི་ནང་གི་བདེ་སྐྱིད་སྲིད་པའི་ཕུན་ཚོགས་ཐོབ་པའི་ཆེད་དུ་ཉམས་ལེན་བྱས་པ་ཡིན་ན། དེ་ནི་ང་ཚོས་ཉམས་ལེན་བྱེད་ཀྱི་དམིགས་ཡུལ་དེ་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་འགྲོ་གི་ཡོད་རེད། བཀའ་དང་འགལ་འགྲོ་གི་ཡོད་རེད། དེ་བཞིན་ཡང་རིན་པོ་ཆེ་མཆོག་ནས་ང་རང་ཚོའི་རྒྱུད་ལ་བྱམས་པ་དང་སྙིང་རྗེའི་ཉམས་ལེན་ཡང་དག་པ་ཞིག་སྐྱེ་ཐུབ་དང་མ་ཐུབ་དེ་ཡང་རང་རང་སོ་སོའི་དམིགས་ཡུལ་ལ་རག་ལུས་ཡོད་པ་དང་། བྱམས་པ་དང་སྙིང་རྗེའི་ཉམས་ལེན་ཡག་པོ་ཡོང་བར་བྱེད་པ་ལ་ཐོག་མར་ཡུལ་རྒྱ་ཆེན་པོ་ལ་དམིགས་དགོས་པ་ནི་མེད་དུ་མི་རུང་བ་ཞིག་ཡིན་སྐོར་དང་། ནང་པ་སངས་རྒྱས་པའི་ཆོས་དེ་བཞིན་འཛམ་གླིང་ནང་གི་ཆོས་ལུགས་མང་པོའི་ནང་ནས་མི་འདྲ་བ་ཞིག་ཡིན་སྐོར་ཁོང་ནས་བཀའ་སྩལ་ཡོད་པ་རེད། མཐའ་མཇུག་རིན་པོ་ཆེ་མཆོག་ནས་སེམས་ཅན་ཐམས་ཅད་རང་གི་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་དང་། ཚེ་འདིའི་ཕ་མ་ལ་དྲིན་ལན་འཇལ་དགོས་པ་བཞིན། སེམས་ཅན་ཐམས་ཅད་ལ་ཡང་དམ་པའི་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་དྲིན་ལན་ཡང་དག་པ་ཞིག་འཇལ་བའི་ཆེད་དུ། ང་རང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པའི་བསམ་པ་སྐྱེ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ང་ཚོ་སྐྱེ་བ་སྔ་མ་རྣམས་སུ་བྱས་པའི་ཕ་མར་གྱུར་པའི་སེམས་ཅན་དེ་དག་ཐམས་ཅད་ཀྱིས་ཀྱང་ཚེ་འདིའི་ཕ་མས་བྱས་པ་ནང་བཞིན། དེ་ནི་དེ་ཡང་ཚད་མེད་པ་དང་གནོད་པ་ཚད་མེད་པ་ལ་སྐྱོབ་པའི་དྲིན་ཅན་ཤ་སྟག་ཡིན་དུས། དེ་སེམས་ཅན་ཐམས་ཅད་ལ་སོ་སོས་དྲིན་ལན་འཇལ་དགོས་ཀྱི་ཡོད་རེད། ཡང་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་རྒན་བཤད་གོ་སྒྲིག་ཐོག་ད་རེས་དཔལ་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་ཞབས་སོར་འཁོད་པ་དང་སྟབས་བསྟུན། དགོན་པའི་ངོས་ནས་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཁ་ཐོར་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མི་ཚོར་ནང་ཆོས་ངོ་སྤྲོད་ཀྱི་གོ་རྟོགས་སྤེལ་ཐབས་སུ་དམིགས་ཏེ། ཐེངས་འདིའི་ཆོས་འབྲེལ་དང་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག། དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཟེར་ན། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་གཞི་བཟུང་བྱས་ནས། ད་ང་ཚོ་མི་མང་ལ་ད་ནང་ཆོས་ཀྱི་གོ་རྟོགས་འཕེལ་དང་འདི་གལ་ཆེན་པོ་ཅིག་བརྩིས་བྱས་ནས། ང་ཚོ་གཅིག་ནས་ད་བླ་ཆེན་རྣམ་པ། ཨ་ནི་ད་ས་སྐྱ་ཁྲི་འཛིན་ཟེར་དུས་ད་ང་ཚོ་ད་ག་ས་མ་རེད། ང་ཚོ་ཆོས་ལུགས་ཤིག་ནང་ནས་བླ་ཆེན་ཅིག་ཕེབས་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ང་ཚོ་ད་རེས་དགོན་པ་འདི་ལ་འདི་འདྲ་ཟེར་ནས་གདན་འདྲེན་ཞུ་ཡས་དེ་ཡང་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཡིན་བསམ་བསམ་ཅིག་དང་། དེ་བཞིན་སེར་བྱེས་འགྲོ་ཕན་གླིང་དགོན་པའི་ངོས་ནས་བོད་རིགས་དང་ས་གནས་ཀྱི་ཡུལ་མི་ཚོར་རེས་གཟའ་ཉི་མ་ནམ་ཡིན་ལ་བོད་ཡིག་འཛིན་གྲྭ་དང་ནང་ཆོས་ངོ་སྤྲོད་སོགས་ཀྱི་ལས་འཆར་སྤེལ་མུས་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཤར་ཕྱོགས་མཚོ་སྔོན་དང་ཟི་ཁྲོན་ཁུལ་དུ་དེང་སྐབས་ཁ་བ་ཤུགས་ཆེ་བབས་པའི་རྐྱེན་གྱིས། འབྲོག་པའི་ས་ཁུལ་ཁག་ཏུ་དུད་འགྲོ་སེམས་ཅན་མང་པོ་ཞིག་ལ་རྩྭ་གཟན་སྤྲད་མ་ཐུབ་པ་དང་། ཁ་བ་ཤུགས་ཆེ་བབས་པའི་རྐྱེན་གྱིས་ནོར་ལུག་མང་པོ་ཞིག་གངས་ཀྱི་ནང་ལྷུང་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་འདུག་པ་མ་ཟད། སྣུམ་འཁོར་འགྲོ་འོང་བྱས་མ་ཐུབ་པ་དང་། སྣུམ་འཁོར་གདོང་ཐུག་ཤོར་བའི་དོན་རྐྱེན་མང་པོ་བྱུང་བཞིན་ཡོད་འདུག། ཕྱི་ཟླ་11པའི་ཚེས་7ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་ཞིག་གིས་ངོ་སྤྲོད་གནང་བར་ལྟར་ན། ཟི་ལིང་ནས་ཡར་ཡོང་སའི་སྟོང་སྐོར་སྡེ་བ་ཞེས་རྒྱ་རིགས་ཀྱི་གྲོང་ཚོ་ཞིག་ཡོད་པ་དེར། སྣུམ་འཁོར་གདོང་ཐུག་བརྒྱབ་ནས་མི་ལ་རྨས་སྐྱོན་བྱུང་བ་ཚོ་ཐད་ཀར་སྨན་ཁང་དུ་ཁྲིད་ཡོད་ནའང་། རྐྱེན་འདས་དང་རྨས་སྐྱོན་ཕོག་པའི་གྲངས་ཚད་ཁ་གསལ་ཤེས་ཀྱི་མེད་པ་འགྲེལ་བརྗོད་གནང་ཡོད་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནི་ཁྱི་ལ་ཐུགས་མཉེས་པོ་གནང་མཁན་ཞིག་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལ་དང་། དེ་བཞིན་དེ་སྔ་ལས་ཁུངས་གནང་ཡུལ་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་བཅས་ཀྱི་ཁྱམས་ར་དང་བགྲོད་ལམ་གང་སར་ཁྱི་ལ་བྱམས་པོ་གནང་བ་མཇལ་རྒྱུ་ཡོད་ཅིང་། སྤྱི་ཟླ་11པའི་ཚེས་5ཉིན་མོ་དེ་ནི་རིན་པོ་ཆེ་མཆོག་དགུང་གྲངས་79ལ་ཕེབས་པའི་སྐུའི་འཁྲུངས་སྐར་འཁེལ་གྱི་ཡོད་པ་ལྟར། ས་ཕྱོགས་གང་སར་ཞབས་བརྟན་གསོལ་འདེབས་དང་ཚོགས་གླུ་གསེར་ཐར་སོགས་དགེ་སྒྲུབ་སྡིག་སྤོང་གི་ལས་ལ་བརྩོན་པ་སོགས་རྣམ་པ་འདྲ་མིན་གྱི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་ཅིང་། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཆ་མཚོན་ན། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་འཐུང་ཆུ་སྟབས་བདེ་མཁོ་སྤྲོད་ཐུབ་ཆེད་ཁྱི་ལ་ཟས་དང་ཆུ་འཐུང་སའི་སྣོད་གསར་འཛུགས་བྱས་པའི་ལས་འགུལ་ཞིག་སྤེལ་འདུག། འདིའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་5ཉིན་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་79ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དེར་རིན་པོ་ཆེ་མཆོག་གི་སློབ་མ། རྒྱ་གར་ལྷོ་ཕྱོགས་ཅེན་ནའི་གྲོང་ཁྱེར་ནང་རྟེན་གཞི་གནང་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ཨ་ཤ་རེ་ཌི་ལགས་དང་ཁོང་གི་བུ་མོ་ནན་དི་ཏཱ་རེ་ཌི་ལགས་ཀྱིས་ཆེད་འཛུགས་གནང་བའི་དུད་འགྲོའི་རང་དབང་ཚོགས་པ། བརྩེ་སེམས་ཀྱི་རྒྱ་གར་ཞེས་པ་དེའི་གོ་སྒྲིག་དང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བུད་མེད་ལྷན་ཚོགས་ཀྱིས་མཉམ་རུབ་གནང་བའི་འོག་ འདོད་རྒུ་གླིང་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་ཁང་གི་ནང་དུ་བློ་གསལ་གླིང་གྲྭ་ཚང་དང་། ས་སྐྱ་གྲྭ་ཚང་བཅས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་འདོད་རྒུ་གླིང་ས་གནས་འགོ་འཛིན་གྱིས་གཙོས་པའི་གཞིས་ཁོངས་དེའི་ཚོགས་སྡེ་ཁག་གི་ལས་སྣེ་དང་མང་ཚོགས་རྣམས་ལྷན་ཞུགས་གནང་བའི་ཐོག་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་དང་འབྲེལ། གང་ཉིད་སྐུ་ཚེ་ཞབས་པད་བརྟན་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་འདོད་རྒུ་གླིང་སྲང་ལམ་ཁག་ཏུ་གནས་པའི་ཁྱི་རྣམས་ལ་ཟས་སྦྱིན་དང་ཁྱི་དེ་དག་སྲང་ལམ་ཁག་ཏུ་འཐུང་ཆུ་སྟབས་བདེ་མཁོ་སྤྲོད་ཀྱི་ཆེད་ཆུ་སྣོད་དུ་མ་ཞིག་གསར་འཛུགས་གནང་ཡོད་པ་མ་ཟད། དེ་སྔོན་ཁོང་རྣམ་པས་གཞིས་ཁོངས་དེའི་ནང་ཁྱི་སྐྱེ་སྒོ་བཀག་པ་དང་ཁྱིའི་ནད་རིགས་སྔོན་འགོག་དང་སྨན་བཅོས་སོགས་ཀྱི་ལས་འགུལ་ཞིག་ཟླ་བ་གཅིག་ལྷག་གི་རིང་སྤེལ་གནང་བ་དེ་མཇུག་སྒྲིལ་གནང་ཡོད་པ་རེད་འདུག། Today, the 5th of November 2018, marks the 79th birthday of His Eminence Venerable Samdhong Rinpoche. ད་དུང་ཁོ་མོས་མུ་མཐུད་འགྲེལ་བརྗོད་གནང་ཡ་ལ་ཟམ་གདོང་རིན་པོ་ཆེ་མཆོག་ནི་ཁོང་རྣམ་པའི་སེམས་ཅན་གྱི་ཚོགས་པ་དེའི་ལམ་སྟོན་པ་ཞིག་ཡིན་པ་མ་ཟད། གང་ཉིད་སེམས་ཅན་ལ་ཐུགས་བརྩེ་དང་བྱམས་སྐྱོང་གནང་བཞིན་པ་དེ་ཁོང་ཚོ་འདི་ལྟ་བུ་ལས་འགུལ་སྤེལ་རྒྱུར་སེམས་འགུལ་དང་བློ་སྤོབས་ཆེན་པོ་བྱུང་བ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། ད་རིང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་གནང་སྟེ་ལས་འགུལ་དེ་བཞིན་སྤེལ་བ་བཞིན་པའི་འགྲེལ་བརྗོད་གནང་གི་འདུག། མཛད་སྒོ་དེའི་ཐོག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསམ་གཏན་མཆོག་ནས་ཨ་ཤ་རེ་ཌི་དང་ནན་དི་ཏ་རེ་ཌི། དེ་བཞིན་རོ་མེ་ནི་ཡིན་པ་སེམས་ཅན་གྱི་སྨན་པ་བསྐོ་གནང་བཅས་ནས་ན་ནིང་ལོ་མོན་གྷོ་དང་སྦེལ་ཀོབ་གཞིས་ཁོངས་སོ་སོའི་ནང་བདུན་ཕྲག་གསུམ་རེ་དང་ད་ལོ་ཉེ་ཆར་མོན་གྷོ་བོད་མིའི་གཞིས་ཆགས་ནང་བདུན་ཕྲག་ལྔའི་རིང་ཁྱི་སྐྱེ་སྒོ་བཀག་པ་དང་ཁྱིའི་ནད་རིགས་སྔོན་འགོག་དང་སྨན་བཅོས་སོགས་ཀྱི་ལས་འགུལ་སྤེལ་བ་དེར་ལེགས་གསོའི་བསྔགས་བརྗོད་གནང་ཡོད་པ་རེད། ད་རེས་11པའི་ཨ་ནི་ཏ་རིག་5ཁ་སང་བར་དུ་མཚམས་བཞག་ནས་ད་གང་ལྟར་རྒྱུན་རིང་པོ་ཞེ་པོ་ཅིག་གཞིས་ཆགས་མོན་གྷོ་དེའི་ནང་ལོགས་ལ་ཨ་ནི་ཁྱི་གི་ཆེད་དུ་འདུག་གནང་བ་དེ་ལ་ཨ་ནི་ངས་ཀྱི་གཞིས་ཆགས་མོན་གྷོ་དེའི་ནང་ལོགས་ལ་ད་སྐྱ་སེར་དགེ་འདུན་པ་དང་མི་མང་ཚང་མས་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཆེད་དུ་མཇལ་དར་ཞུས་ཆོག་པ་རེད། དེ་རྗེས་སྲང་ལམ་ཁག་ཏུ་གནས་པའི་ཁྱི་རྣམས་ལ་ཟས་བགོ་འགྲེམས་གནང་ཡོད་པ་རེད་ལ། འདི་ཚེས་6ཉིན་བརྩེ་སེམས་ཀྱི་རྒྱ་གར་ཞེས་པའི་དོན་གྲུབ་ཚོགས་པ་དེས་ས་གནས་བོད་མི་རྣམས་ལ་ཁྱི་བདག་ཉར་བྱེད་ཕྱོགས་དང་སྨན་བཅོས་ཀྱི་ཐབས་ལམ་གྱི་ཐོག་ཟབ་སྦྱོང་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བལ་ཡུལ་ནང་བཙུན་མའི་འཇང་དགུན་ཆོས་མཇུག་བསྒྲིལ་བ་དང་བསྟུན་སྐབས་གསུམ་པའི་དགེ་བཤེས་མའི་མཛད་སྒོ་ཚོགས་ཡོད་པ་དང་། ཐེངས་འདིར་དགེ་བཤེས་མ་10ཐོན་པའི་ནང་ནས་བདུན་རྒྱ་གར་ལྷོ་ཕྱོགས་བཙུན་དགོན་བྱང་ཆུབ་ཆོས་གླིང་ནས་ཡིན་འདུག་ཅིང་། ཡང་གསུམ་རྡ་ས་སྒྲོལ་མ་གླིང་ནས་ཡིན་པ་དང་། དེའི་ནང་ནས་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་བསྟན་འཛིན་སྒྲོལ་དཀར་ལགས་སུ་ཨང་རིམ་དང་པོ་ཡང་རྩེར་སོན་འདུག། གནས་ཚུལ་ཞིབ་ཕྲ་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལོའི་བཙུན་མའི་འཇང་དགུན་ཆོས་དེ་ཕྱི་ཟླ་10པའི་ཚེས་3ནས་ཟླ་བ་གཅིག་གི་རིང་ལ་ཀོ་པན་བཙུན་དགོན་མཁའ་སྤྱོད་དགའ་སྐྱིད་གླིང་དུ་ཚུགས་ཡོད་པ་དེའི་མཇུག་སྒྲིལ་དང་། སྐབས་གསུམ་པའི་དགེ་བཤེས་མའི་མཛད་སྒོ་དེ་འདི་ཚེས་5ཉིན་ཚུགས་སོང་། དགེ་བཤེས་མ་བསྟན་འཛིན་སྒྲོལ་དཀར། བཙུན་དགོན་བྱང་ཆུབ་ཆོས་གླིང་། ཆ་སྙོམས་བརྒྱ་ཆ་87དང་ཚེག་72། ཨང་རིམ་དང་པོའི་དང་པོ། ད་ལོ་དགེ་བཤེས་མ་10ཐོན་ཡོད་པའི་ནང་ནས་བདུན་རྒྱ་གར་ལྷོ་ཕྱོགས་མོན་གྷོ་བྱང་ཆུབ་ཆོས་གླིང་དང་། གསུམ་རྡ་ས་སྒྲོལ་མ་གླིང་ནས་ཡིན་པ་རྣམས་ལ། སྐུ་མགྲོན་གཙོ་བོ་བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་མཆོག་གིས་ཕྱག་འཁྱེར་བསྩལ་གནང་སོང་། ཨང་རིམ་དང་པོ་སོན་མཁན་མོན་གྷོ་བྱང་ཆུབ་ཆོས་གླིང་ནས་ཡིན་པ་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་ལགས་ནི་1996ལོར་བོད་ནས་ཕེབས་པ་ཞིག་ཡིན་པ་ཁོང་གིས་སོ་སོའི་མྱོང་ཚོར་འདི་ལྟར་ངོ་སྤྲོད་གནང་སོང་། ད་དཀའ་ལས་ཧུར་ཐག་པ་ད་རྒྱག་ནས་ཨིན་ཅིག་སོ་སོ་གཙོ་བོ་ནི་ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་ཡི་བཀའ་དྲིན་གཙོ་བོ་དང་ཨ་ནི་སོ་སོ་ཡི་བཙུན་དགོན་སོ་སོ་དང་ཚོགས་པ་དེ་ཚོ་མང་པོ་ཅིག་གི་བཀའ་དྲིན་ལ་བརྟེན་དང་ཨ་ནི་ལྷག་པར་དུ་དགེ་བའི་བཤེས་གཉེན་རྣམས་ཀྱིས་ཨ་ནི་ད་སྐུ་ལས་ཚད་མེད་སྐྱོང་བའི་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་རིང་གི་ང་ཚོ་ཡི་ད་ག་རེ་མི་ལོ་20ལྷག་ཙམ་ཅིག་གི་ད་སོ་སོ་ཡི་བསླབ་པ་སློབ་གཉེར་བྱས་པའི་ཡི་ད་ཉིན་མཐའ་མ་འདྲ་བོ་ཞིག་དེ་རིང་ཆགས་ནས་ཨ་ནི་དཔེ་ཨ་ནི་སེམས་པ་ལ་དགའ་ཚོར་ཆེན་པོ་རེད། དཔེ་ཧང་སང་ཡང་སྐལ་བ་བཟང་པོ་རེད་སྙམ་པའི་དཔེ་དགའ་ཚོར་ཆེན་པོ་བྱུང་སོང་ལ། བླ་ཆེན་མཁན་པོ་མཁན་ཟུར་གཙོས་པའི་དཔེ་ཁྲིད་དགེ་རྒན་དང་འཇང་དགུན་ཆོས་ནང་མཉམ་ཞུགས་གནང་མཁན་བཙུན་མ་དང་ཀོ་པན་གྱི་བཙུན་མ་བཅས་མི་གྲངས་800ཙམ་མཉམ་ཞུགས་གནང་བའི་མཛད་སྒོའི་ཐོག་ཀོ་པན་མཁན་རིན་པོ་ཆེ་ཐུབ་བསྟན་ཆོས་ཉིད་མཆོག་གིས་ད་ལོའི་འཇང་དགུན་ཆོས་དེ་ལེགས་གྲུབ་བྱུང་བར་དགའ་ཚོར་གནང་སོང་། ཡང་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་བཙུན་མའི་ལས་འཆར་གྱི་ངེས་སྟོན་པ་སྣང་ས་ཆོས་སྒྲོན་ལགས་ཀྱིས། བཙུན་མའི་ལས་འཆར་གྱི་ཐོག་ནས་འཇང་དགུན་ཆོས་ཀྱི་འགྲོ་སོང་ཆ་ཚང་བཏང་ཐུབ་ཀྱི་མེད་ཀྱང་། འཇང་དགུན་ཆོས་ཚུགས་སའི་བཙུན་དགོན་སོ་སོའི་ངོས་ནས་ཁ་གསབ་ཀྱི་འགྲོ་གྲོན་ཐབས་ཤེས་གནང་གི་ཡོད་པ་དེར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། མང་ཚོགས་ནས་འཇང་དགུན་ཆོས་ཀྱི་ཆེད་དུ་ཞལ་འདེབས་གནང་བའི་འབོད་སྐུལ་ཡང་ཞུས་སོང་། བཙུན་མའི་འཇང་དགུན་ཆོས་དེ་ཐོག་མར་1995ལོར་དབུ་འཛུགས་ཀྱིས་ལོ་ལྟར་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བཙུན་དགོན་ཆེ་ཁག་གི་ནང་རེས་མོས་ཀྱིས་གོ་སྒྲིག་ཞུ་གི་ཡོད་པ་འདིའི་ནང་ད་ལོ་རྒྱ་གར་དང་བལ་ཡུལ་གྱི་བཙུན་དགོན་བརྒྱད་ནས་བཙུན་མ་400ལྷག་གིས་མཉམ་ཞུགས་གནང་འདུག། ཡང་ལོ་རྒྱུས་རང་བཞིན་ལྡན་པའི་བཙུན་མ་ཚོ་ལ་དགེ་བཤེས་མའི་ཕྱག་འཁྱེར་ཕུལ་ཡ་དེ་2016ལོར་འགོ་བཙུགས་ནས་ད་ལོ་སྐབས་གསུམ་པ་བར་ཁྱོན་བསྡོམས་ནས་དགེ་བཤེས་མ་36ཐོན་འདུག། བལ་ཡུལ་རྒྱལ་ས་ཀཐ་མན་ཌུ་ནས་ཚེ་བརྟན་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ལོ་པཎ་ལགས་ཀྱིས་མདོ་འཛིན་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ད་ལན་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2017ལོ་གི་ཟླ་བ་7པ་གི་ཚེས་པ་20གི་ཉི་མ་༸གོང་ས་མཆོག་ལ་དྭགས་མང་སྤྲོ་དགོན་པ་ལ་ཆིབས་བསྒྱུར་གྱིས། དེར་འདུས་ཀྱི་ལ་དྭགས་སེར་སྐྱ་མི་མང་ཚོ་ལ། སངས་རྒྱས་ཀྱི་ཆོས་པ་ཚོ་དུས་རབས་21པ་གི་ནང་པ་བྱས་ཏེ། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ད་ངས་ང་རང་ཚོ་ནང་པ་ཚོ་ལ། ནང་པ་ཚོ་ཆ་བཞག་ན། སངས་རྒྱས་པའི་ད་ཆོས་པ་ཚོ་ཆ་བཞག་ན། ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད། ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། རྒྱ་མིའི་ནང་པ་ཡིན་ནའི་རེད། ཅིག་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ། ཨེ་ནི་ང་ཚོ་བོད་པ་བྱས། ཨེ་ནི་ང་ཚང་མ་ལོ། བཅོམ་ལྡན་འདས་ཀྱི་རྗེས་འབྲང་། ད་ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་འདི་བཤད་ཀྱི་ཡོད། དུས་རབས་21པའི་ནང་པ་ཟེར་ཡ་དེ། ཨེ་ནི། མཁས་མཆོག་དབྱིག་གཉེན་གྱིས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་རྟོགས་ཀྱི་བསྟན་པ་ཟེར་ཡ་དེ་ང་རང་ཚོའི་རྒྱུད་ལ་ཚང་དགོས་ཡ་ཅིག་རེད་མ་གཏོགས་ཕྱི་ལོགས་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོའི་རྒྱུད་ལ་ཡ་ལུང་གི་བསྟན་པ་ཚང་ཡ་ཅིག་དང་། དེའི་ཐོག་ནས་ཨེ་ནི་རྟོགས་པའི་བསྟན་པ་རང་གི་རྒྱུད་ལ་ཚང་ཡ་ཅིག་ཡོང་བ་ལ། ཐོག་མར་ལུང་གི་བསྟན་པའི་གང་ལྟར་སྡེ་སྣོད་གསུམ་ལ་ཡ་སློབ་གཉེར་བྱས། སྡེ་སྣོད་གསུམ་ལ་སློབ་གཉེར་བྱས་ནས་ཨེ་ནི་སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་གྱི་ཉམས་ལེན་རྒྱུད་ལ་ཡ་ཨེ་ནི་སྐྱེས་པ་ཅིག་བྱུང་ན། འོ་ད་བསྟན་པ་འཛིན་པ་དེ་རེད་ཟེར་གྱི་ཡོད་རེད། ང་རང་ཚོ་ད་དེ་སྔ་མི་བོད་ལ་ཡིན་ནའི། དེང་སང་བར་ན་རྒྱ་ནག་དང་གཅིག་ནང་པའི་ཡུལ་གྲུ་ད་མང་ཆེ་མི་དད་པ་བྱས། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་དད་པ་ཙམ་ཅིག་མ་གཏོགས། ཨ་ནི་མདོ་དེ་འདྲའི་ཅིག་ཤེས་རབ་སྙིང་པོ་ལྟ་བུ་མདོ་འདོན་ཡ་ཅིག་དེ་འདྲ་ཅིག་མ་གཏོགས། ཞིབ་ཞིབ་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་མི་འདུག་ག་ད་ལྟ་འདི་ང་ཚོ་འགྱུར་བ་བཏང་ནས་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ངས་མཐོང་བསྡད་ཀྱི་ཡོད། ཨ་ནི་དེར་ཁྱེད་རང་ཚོ་དེ་ལས་འོ་ད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་དགོས་པ་རེད་ཟེར་ནས་གསུངས་པ་ནང་བཞིན། ད་ལྟ་ཁྱེད་རང་ཚོས་དགོངས་པ་བཅངས་རོགས་གནང་། ལྷག་པར་དུ་ཡང་ཨ་ནི་དགེ་འདུན་པ་རྣམ་པ་ཚོ་གཞུང་ལྟ་ཡག་དེ་ཤ་སྟག་གལ་ཆེན་པོ་རེད། ང་རང་ཚོས་ད་དེ་སྔ་བོད་ལ་ཡིན་ནའི་ད་ག་རེད། ཨ་ནི་ཅིག་དགོན་པ་མང་པོ་ཞིག་ཡོད་རེད། དགོན་པ་མང་པོ་ཞིག་ཡོད་རེད་དེ། ཨ་ནི་གཞུང་ཆེན་སློབ་སྦྱོང་བྱེད་མཁན་གྱི་དགོན་པ་ཅིག་བཤད་གྲྭ་དེ་ཚོ་མ་གཏོགས་གཞན་དགོན་པ་ཆུང་ཆུང་དེ་ཚོའི་གྲས་ཀྱི་དགེ་འདུན་པ་ཚོས་ཅིག་སློབ་གཉེར་བྱེད་ཡ་ཞེ་དྲག་དང་འདོད་མི་འདུག་ག་མིག་ལྟོས་སྐྱེ་མི་འདུག་ག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་སྔ་མོའི་སྔ་ལམ་རྐྱང་རྐྱང་ལ་ཆ་མ་བཞག་བྱས། ད་སློབ་སྦྱོང་ལ་ཤུགས་ཆེ་བྱ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཞུ་སྙིང་འདོད་བྱུང་། ཨ་ནི་རབ་བྱུང་གི་དགོན་པ་ཙམ་དུ་མ་ཟད་པའི་ཨ་ནི་བཙུན་མའི་དགོན་པ་ཚོས་སློབ་སྦྱོང་བྱ་གལ་ཆེན་པོ་རེད། ཨ་ནི་མི་མང་གི་ཡིན་ནའི་ཅིག་སངས་རྒྱས་པའི་ཨ་ནི་ཆོས་ཀྱི་དད་པ་འདི་རྩ་བ་བཞག་ས་འདི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་རེད། ཨ་ནི་ལྟ་གྲུབ་སློབ་སྦྱོང་བྱས་ནས་ཡག་པོ་ཅིག་ཤེས་པ་ཡིན་ན་སངས་རྒྱས་པའི་ཆོས་ལ་དད་པ་འདི་ཤེས་ནས་དད་པ་ཐོབ་པ་ཅིག་ཡོང་གི་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་ཉེ་སྔོན་ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུའི་འགྲན་རྩོད་ནང་མཉམ་ཞུགས་གནང་མཁན་སྐལ་བཟང་སྒྲོལ་མ་ལགས་ཀྱི་སྐོར་ལྕམ་མོ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། འདས་པའི་རིང་ལོ་20ལྷག་ནས་བོད་མི་སྐྱབས་བཅོལ་བ་མི་ཉུང་བ་ཞིག་ཨ་རི་དང་ཁེ་ན་ཌ། དེ་བཞིན་ཡོ་རོབ་ཡུལ་གྲུ་ཁག་ཏུ་གཞིས་སྤོ་གནང་སྟེ། ཁོང་ཚོའི་མི་ཚེ་ལ་འགྱུར་བ་ཆེན་པོ་ཕྱིན་ཡོད་པ་མ་ཟད། ལྷག་པར་དུ་བོད་མི་གཞིས་སྤོའི་ནང་གཞོན་སྐྱེས་མང་བོ་འཚར་ལོངས་བྱུང་སྟེ། སོ་སོ་གནས་སྡོད་ཀྱི་ཡུལ་གྲུའི་སྲིད་དོན་ནང་ཞུགས་མཁན་ཡང་རིམ་པས་བྱུང་བཞིན་ཡོད་པ་ལྟར། ཉེ་སྔོན་ཁེ་ན་ཌའི་ཁྲོ་རོན་ཁྲོ་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུའི་ནང་འོས་མིར་ལངས་མཁན་བོད་པའི་བུད་མེད་སྐལ་བཟང་སྒྲོལ་མ་ལགས་ནི་དེ་དག་ཁྲོད་ཀྱི་གཅིག་ཡིན་ཞིང་། སྐལ་བཟང་སྒྲོལ་མ་ལགས་ནི་རྒྱ་གར་གྱི་སྐྱབས་བཅོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་སོགས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་རིམ་བཞིན་བསླབ་པ་མཐར་སོན་གནང་རྗེས། སྤྱི་ཚོགས་ཁྲོད་ཞུགས་ནས་སུ་ཇཱ་སློབ་གྲྭ་སོགས་སུ་དགེ་རྒན་གྱི་ཕྱག་ལས་གནང་སྟེ། འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཐེ་བའི་ཤེས་འཇོན་གཉིས་ལྡན་གྱི་བོད་མི་ན་གཞོན་མང་བོ་ཞིག་གསོ་སྐྱོང་གནང་མྱོང་ཡོད་པ་རེད། སྐལ་བཟང་སྒྲོལ་མ་ལགས་སྤྱི་ལོ་2004ལོར་ཁེ་ན་ཌའི་ནང་གཞིས་སྤོ་གནང་སྟེ། ཁྲོ་རོན་ཁྲོ་གྲོང་ཁྱེར་ཕ་ཁི་ཌེལ་ཧའེ་ཕར་ཁི་ཞེས་པའི་ས་ཁུལ་དུ་གནས་སྡོད་ཀྱིས། འདས་པའི་ལོ་14འི་རིང་ཁོང་གིས་ཁྲོ་རོན་ཁྲོ་ས་གནས་ཀྱི་ན་གཞོན་མང་བོར་ཤེས་ཡོན་སྦྱོང་བརྡར་དང་ལས་གནས་འཚོལ་རོགས་སོགས་ཀྱི་ཐད་རམ་འདེགས་གནང་བར་གྲུབ་འབྲས་ཀྱང་མི་དམན་པ་བླངས་ཡོད། ས་གནས་ཀྱི་ན་གཞོན་ཚོའི་ཁེ་དབང་ལ་སྲུང་སྐྱོབ་གནང་མཁན་ཞིག་ཡིན་པས། ན་གཞོན་བརྒྱ་ཕྲག་ཁ་ཤས་ལ་ལམ་སྟོན་རོགས་རམ་དང་ལས་ཀ་འཚོལ་རོགས་སོགས་གནང་ཡོད། དེ་མིན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ལས་དོན་ཁྲོད་ཞུགས་ཏེ། ལོ་རེར་ཕལ་ཆེར་ཡུལ་མི་གཞིས་སྤོས་ཀྱི་ཁྱིམ་ཚང་500ལྷག་ལ་ཞབས་ཞུ་མཁོ་སྤྲོད་གནང་ཡོད་པ་དང་། ཡུལ་མི་གཞིས་སྤོས་ཀྱི་ཁྱིམ་ཚང་གསར་བ་ཚོར་སྡོད་ཁང་བཀོད་སྒྲིག་དང་ལས་ཀ་འཚོལ་རོགས་ཐད་རམ་འདེགས་གང་མང་གནང་བ་སོགས་ལ་བརྟེན་ནས། སྤྱི་ལོ་2014ལོར་སྐལ་བཟང་སྒྲོལ་མ་ལགས་སུ་ཨོ་ཊ་ཝལ་ན་གཞོན་གསར་སྐྱེས་པའི་གཟེངས་རྟགས་ཀྱང་ཐོབ་ཡོད་པ་རེད། དེ་བཞིན་སྐལ་བཟང་སྒྲོལ་མ་ལགས་ཀྱིས་རང་ཉིད་ཁྲོ་རོན་ཁྲོ་གྲོང་སྡེ་ལྷན་ཚོགས་ཀྱི་འོས་བསྡུའི་ནང་འགྲན་རྩོད་དུ་ཞུགས་པའི་དགོས་པ་རྒྱུ་མཚན་ཐད་གསུངས་དོན། ཆབ་སྲིད་ནང་ལ་ཞུགས་དགོས་དོན་གཙོ་བོ་དེ་ག་རེ་ཟེར་ན། ང་རང་གི་ད་འདས་པའི་གི་དམིགས་བསལ་གྱི་ཁེ་ན་ཌ་ཆ་བཞག་ན་ལོ་12རེད། ད་ག་ནང་བཞིན་དེའི་སྔོན་ལ་ཡ་ཆ་བཞག་ན་ད་ལོ་མང་པོ་ཅིག་ལ་ཡ་སྤྱི་ཚོགས་ཞབས་འདེགས་ཀྱི་ལས་ཀ་མང་པོ་ཅིག་སྤེལ་ཡོད་རེད། གྲུབ་འབྲས་ཐོན་ཡོད་རེད། དེ་ཡིན་ནའི་སྲིད་དོན་གྱི་ཐོག་ནས་ཁེ་ན་ཌ་ཆ་བཞག་པ་ཡིན་ན་སྲིད་དོན་གྱི་ཐོག་ནས་གྲུབ་འབྲས་ཐོན་ཡ་དེ་ཤུགས་ཆེན་པོ་ཐོག་ནས་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཀྱི་ཡོད་རེད། གྲུབ་འབྲས་ཡིན་ནའི་མི་མང་ལ་ཕན་ཐོགས་ཡ་དེ་ད་ག་ནང་བཞིན་ལས་ཀ་ཆེ་བྱེད་ཐུབ་ཀྱི་ཡོད་རེད། གྲུབ་འབྲས་དེའི་དོན་དག་ལ་ཡང་ང་སྲིད་དོན་ཞུགས་དགོས་ཡ་གཙོ་བོ་དེ་ཡིན། སྐལ་བཟང་སྒྲོལ་མ་ལགས་ཐེངས་འདིའི་འོས་བསྡུའི་ནང་མཐའ་མའི་རྒྱལ་ཁ་ཐོབ་མེད་ཀྱང་། འོས་མིའི་འགྲན་རྩོད་ཁྲོད་ཨང་གསུམ་པར་སླེབས་ཡོད་པའི་ཆ་ནས་རང་ཉིད་ལ་སེམས་ཤུགས་ཆེན་པོ་སྤར་ཡོད་ལ། མ་འོངས་པར་རང་ཉིད་གནས་སྡོད་ཀྱི་ས་གནས་དང་ཁྲོ་རོན་ཁྲོ་ས་ཁུལ་གྱི་སྤྱི་ཚོགས་ཡར་རྒྱས་དང་ཁོར་ཡུག་ལེགས་བཅོས། དེ་བཞིན་ད་ལྟ་ཁྲིམས་ཀྱི་ཚོགས་པ་སོགས་ཚོགས་སྡེ་མང་བོའི་ནང་ཕྱག་ལས་གནང་བཞིན་པ་དེ་དག་མུ་མཐུད་དུ་མཇུག་སྐྱོང་གིས་མ་འོངས་པར་སྲིད་དོན་ཁྲོད་ཞུགས་རྒྱུར་འཆར་གཞི་གཏོང་གི་ཡོད། ལས་ཀ་མང་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་དཔེར་ན་ཆ་བཞག་ན་ང་ད་ལྟ་པཱག་ཌེལ་དང་ཧའེ་པཱག་གི་ས་ཁུལ་ནང་ལོགས་ལ་ཡང་ཁྲིམས་ཀྱི་ཐོག་ནས་ཕྱག་རོགས་ཞུ་མཁན་གྱི་ཚོགས་པ་ཅིག་ཡོད་རེད། Legal Services། འདིའི་སྒང་ལ་དཔེར་ན་ཆ་བཞག་ན་ང་ད་ལོ་ལོ་ལ་ཡང་ཁོང་ཚོའི་གི་འགན་འཛིན་གཙོ་བོ་ད་ཀོ་ཅེར་ཞུ་རོགས་འགན་འཛིན་གཙོ་བོ་ཅིག་ང་ལ་བཀོད་སྒྲིག་གནང་ཡོད་རེད། ཨ་ནི་འདིའི་སྒང་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་འདིའི་སྒང་ལ་ལས་ཀ་སྤེལ་ཡ་བྱས། ད་ག་ནང་བཞིན་པཱག་ཌེལ་ཧའེ་པཱག་གི་ས་ཁུལ་ནང་ལོགས་ལ་ཡང་ཚོགས་པ་མང་པོ་ཡོད་རེད། ཚོགས་པ་འདི་ཁང་པའི་གི་གནས་སྟངས་འདི་གི་ཚོགས་པ་ཡིན་ནའི་རེད། ད་ག་ནང་བཞིན་ཡང་ཁོར་ཡུག་གི་ཐོག་ནས་ཚོགས་པ་དང་ཨ་ནི་གཞོན་ནུ་ལ་ཡང་འགོ་ཁྲིད་ལམ་སྟོན་བྱས། གཞོན་ནུ་ལ་ཡང་ལས་ཀ་བཟང་པོ་འདི་གའི་གི་ཐོབ་ཡག་གི་ལས་འགུལ་བྱས། ཨ་ནི་དམིགས་བསལ་གྱི་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་ལས་འགུལ་མང་པོ་ཅིག་ད་ལྟ་ཡོད་རེད། འདི་གའི་སྒང་ལ་ཡ་པཱག་ཌེལ་གཅིག་པུ་མ་ཡིན་པ་པཱག་ཌེལ་ཧའེ་པཱག་གི་ས་ཁུལ་ཆེན་པོ་ཨ་ནི་རྒྱལ་ས་ཊོ་རོན་ཊོ་ནང་ལོགས་ལ་ཡ་ཚོགས་པ་མང་པོ་ཅིག་ཡོད་རེད། འདི་གའི་སྒང་ལ་ཡ་ང་ཤུགས་རྐྱེན་ད་གོང་འཕེལ་བཏང་ཡག་གི་རེ་བ་ཡོད། གོང་འཕེལ་བཏང་ཡག་གི་འཆར་གཞི་ཡོད། ག་རེ་ཟེར་ན་ཨ་ནི་མ་འོངས་པ་ལ་ཡ་སྲིད་དོན་ནང་ལ་ཞུགས་ཡ་ཡིན་པ་ཡིན་ན་འདི་གོང་ནས་གོང་དུ་ད་ལས་ཀ་འདི་སེམས་ཤུགས་ཡོད་པ་ནང་བཞིན་ལས་ཀ་འདི་བརྩམས་ཐུབ་པ་དགོས་ཀྱི་ཡོད་རེད། དེ་ནང་བཞིན་འབྲེལ་བ་ཡ་ཆེ་རུ་བཟོ་དགོས་ཀྱི་ཡོད་རེད། འདི་གའི་སྒང་ཆ་ཚང་ལ་ཡ་འབྲེལ་བ་བྱེད་ཐུབ་ཡ་དང་དེ་ག་ཆ་ཚང་ལ་ཡ་གྲུབ་འབྲས་སྟོན་ཐུབ་ཡ་དང་ཡང་ནུས་ཤུགས་སྤེལ་ཡ་དང་དེ་གའི་སྒང་ལ་ཡ་ཚང་མ་ལ་ཡ་འཆར་གཞི་ཡོད། དེ་མིན་སྐལ་བཟང་སྒྲོལ་མ་ལགས་ཀྱིས་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཡོད་པའི་བོད་མི་ཚོས་ཕོ་མོ་དང་དབུལ་ཕྱུག་སོགས་རྒྱབ་ལྗོངས་ཀྱི་དབྱེ་བ་མེད་པར་སྲིད་དོན་ནང་ཞུགས་མཁན་ཚོར་བོད་མི་ཚོས་རྒྱབ་སྐྱོར་གང་ལེགས་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་འབོད་སྐུལ་ཡང་གནང་ཡོད། བོད་རིགས་སུ་ལ་ཡིན་པ་ཡིན་ནའི་ཆེ་ཆུང་མ་ལྟ་བ་བྱས། ཨ་ནི་རྒྱབ་ལྗོངས་མ་ལྟ་བ་བྱས། བེག་གྷ་རའུན་ཌི་མ་ལྟ་བ་བྱས། ཨ་ནི་ཉམ་ཐག་ཡིན་པ་ཡིན་ནའི་རེད། ག་འདྲས་ཅིག་མི་ཚང་ཆེ་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། དེ་གའི་རྩ་བ་རང་ནས་མ་སྲིད་པ་བྱས། ཁོ་རང་ཚོ་གི་ཨ་ནི་འཇོན་ཐང་ག་རེ་འདུག་དེའི་གི་གྲུབ་འབྲས་ག་འདྲས་ཤིག་སྟོན་ཐུབ་ས་རེད། ཨ་ནི་འདིའི་ཤུགས་རྐྱེན་རང་གི་ཨ་ནི་འདིའི་ཐོག་ནས་སེམས་ཤུགས་འཕར་བྱས། ང་རང་ཚོ་འདིའི་སྒང་ལ་ཡང་ཤུགས་རྒྱབ་དགོས་ཀྱི་འདུག་ཨ་ནི་འདིའི་སྒང་ལ་ཡང་ད་ལྟ་མ་ཏིས་འདང་གི་མེད་པ་འདྲ་ཞིག་ངས་མཐོང་གི་འདུག་རོ། ཨ་ནི་འདི་ཕལ་ཆེར་ང་ལངས་པའི་ཆ་ནས་ཨ་ནི་ང་རང་གི་འབོད་སྐུལ་དང་གཅིག་བྱས། ཨ་ནི་སེམས་ཤུགས་དང་གཉིས། ཨ་ནི་ད་ལྟ་སྤར་གྱི་ཡོད། ད་ག་ནང་བཞིན་མ་འོངས་པ་ལ་ད་ག་རང་སྒང་ལ་འགྲོ་ཡག་གི་འཆར་གཞི་ཡོད། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་མཐོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།